ད་ལྟ་ང་ཚོས་སྲིད་སྤྱི་གི་གཉིས་ཀྱི་འོས་བསྡུ་2026་གི་འོས་བསྡུ་དང་འབྲེལ་བའི་ཐོག་ལ་གང་ཡང་མེད། འདི་རྗེས་མ་ཨ་ནི་རྗེས་ནས་བཅར་ཆོག་པ་བྱིས་ལབ་ནས་ཞུ་ཡ་ཡིན་ར། ད་ད་རིང་གི་ཐད་གཏོང་འདི་གལ་ཆེན་པོ་གཅིག་ད་ལྟ་ང་ཚོ་དེ་ཧྥ་རན་སི་ནང་ལ་ཡོད་པ་དང་ལྷག་པར་དུ་ད་ལྟ་པེ་རིས་གཡས་གཡོན་ལ་ཡོད་པའི་གི་ཨ་ནི་ང་ཚོའི་བོད་རིགས་གངས་ཅན་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ད་སང་ཉིན་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་གཅེན་པོ་ཨ་ནི་བཀའ་བློན་ཁྲི་ཟུར་ལྷ་སའི་ཨ་ནི་སྐུ་ངོ་དམ་པ་རྒྱ་ལོ་དོན་གྲུབ་མཆོག་གི་ཨ་ནི་ད་ལྟ་ད་འདས་གྲོངས་དགོངས་པ་རྫོགས་ནས་ཨ་ནི་ལོ་འཁོར་གྱི་ལོ་མཆོད་འདི་ཨ་ནི་སང་ཉིན་འདུག་ཞིག་འཁེལ་གྱི་ཡོད་རེད། ཨ་ནི་སོང་ཙང་ད་ང་ཚོ་པེ་རིས་གཡས་གཡོན་དང་ཨ་ནི་དེ་ཧྥ་རན་སི་ནང་གནས་བཞུགས་ཨ་ནི་གངས་ཅན་བོད་རིགས་སྤུན་གྲོགས་ཡོངས་ནས་ཨ་ནི་དུས་ཚོད་བཏོན་བྱས་ནས་ཨ་ནི་སང་ཉིན་ཕེབས་ཐུབ་ན་ཨ་ནི་དེ་ལ་སྐུ་ངོ་ལྷ་སའི་རྒྱ་ལོ་དོན་གྲུབ་མཆོག་གིས་ད་ལྟ་ལོ་མཆོད་ཀྱི་ཨ་ནི་མཆོད་འབུལ་སྨོན་ལམ་ཅིག་གྲ་སྒྲིག་ཞུས་གནང་ཤག་ཨ་ནི་དེ་ལ་གང་མང་མང་ཅིག་ཕེབས་ཐུབ་ན་ཨ་ནི་ང་ཚོ་ཚང་མས་ཀྱིས་ད་སྨོན་ལམ་རྒྱབ་ཡ་ཆེད་དུ་ཨ་ནི་ཡིན་འདུག་ཨ་ནི་ཚང་མས་ཀྱིས་མཉམ་ཞུགས་གནང་རོགས་གནང་ལབ་ནས་འོ་དེ་འདྲས་ཅིག་གི་ད་ལྟ་གསལ་བསྒྲགས་ཅིག་མཐོང་སོང་། ཨ་ནི་འདི་ངས་ད་ཐད་གཏོང་བརྒྱུད་ནས་ཞུས་བཞག་པ་ཡིན་ན་ཨ་ནི་ཡང་མི་མང་མང་ཆེ་བ་ཅིག་ལ་ཁྱབ་ཀྱི་རེད་བ། སོང་ཙང་ཨ་ནི་སང་ཉིན་ཆུ་ཚོད་2་པ་ཉིན་རྒྱབ་ཨ་ནི་ད་ལྟ་འདི་ས་གནས་འདི་དེ་ལ་རེད་ཤག་ཚོགས་ས་འདི་མཆོད་འབུལ་སྨོན་ལམ་ཚོགས་ས་འདི་ཨ་ནི་བདེ་ཆེན་འོད་གསལ་གླིང་ད་ལྟ་ང་ཚོ་མེ་ཊྲོ་བརྒྱད་པ་ཟིན་གྱི་ཡོད་བ། ཨ་ནི་མེ་འཁོར་བརྒྱད་པ་ཟིན་ནས་ད་ལྟ་ང་ཚོ་ནམ་རྒྱུན་ནས་པོག་ཏོ་དོག་ཡི་ལ་འགྲོ་གི་ཡོད་རེད་བ། ཨ་ནི་འདི་གི་ཨ་ནི་བབས་ཚུགས་བཞི་པ་གི་རྗེས་ལ་ཨ་ནི་ད་ལྟ་འོད་གསལ་ཆོས་གླིང་འདི་དེ་ལ་འདུག་སོང་ཙང་ཨ་ནི་ང་ཚོ་མང་ཆེ་བ་ཅིག་གིས་ད་འགྲོ་ཕྱོགས་འདི་བདེ་བོ་འདུག་ཨ་ནི་འདི་བྱས་ནས་སང་ཉིན་ཉིན་རྒྱབ་ཀྱི་ཆུ་ཚོད་2་པ་ཐོག་ནས་ཨ་ནི་མཆོད་འབུལ་ལོ་མཆོད་ཀྱི་མཆོད་འབུལ་སྨོན་ལམ་འདི་འདུག་འགོ་འཛུགས་གནང་ཡ་རེད་ཤག་ཨ་ནི་ཚང་མ་ཨ་ནི་མཉམ་ཞུགས་ངེས་པར་དུ་གནང་རོགས་གནང་ལབ་ནས་འོ་དེ་འདྲས་ཅིག་འབོད་སྐུལ་ཞུ་ཡ་ཡིན། ད་སྐུ་ངོ་དམ་པ་ཁོང་གི་སྐུ་ཚེ་ཧྲིལ་པོ་ཨ་ནི་ང་ཚོ་བོད་མི་རིགས་ཀྱི་བདེ་སྡུག་དང་ཨ་ནི་དེ་སྐབས་ཀྱི་གཉན་འཕྲང་ཅན་གྱི་དུས་ཚོད་སྐབས་ལ་ཨ་ནི་སྐུ་ངོ་མཆོག་གིས་ག་ཚོད་ཅིག་སྐུ་ལས་བསྐྱོན་ཡོད་མེད། ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ད་ལྟ་སྐུ་འཚོ་བཞུགས་རྒྱ་གར་ལ་བདེ་ཐང་ངང་ཕེབས་ཡ་དེ་འདྲས་ཆ་ཚང་གི་ཐོག་ནས་ད་གང་ཅི་ང་ཚོ་ལོ་རྒྱུས་རིང་པོ་ཅིག་ཞུ་འདུག་གོ་མ་རེད། ད་ཁོང་གི་སྐུ་ཚེ་ཧྲིལ་པོ་ཨ་ནི་ང་ཚོའི་ཆེད་དུ་སྐུ་ལས་བསྐྱོན་ཡོད་པ་སོང་ཙང་ཨ་ནི་ཁོང་དགོངས་པ་རྫོགས་ནས་ལོ་གཅིག་གི་ལོ་མཆོད་འདི་ལ་ཨ་ནི་ཚང་མས་ཀྱིས་མཉམ་ཞུགས་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་ཨ་ནི་འདི་ཡིན་གཅིག་མིན་གཅིག་ཨ་ནི་མཉམ་ཞུགས་གནང་རོགས་གནང་། ཨ་ནི་འདི་ད་ལྟ་མེ་འཁོར་བབས་ཚུགས་བརྒྱད་པ་ལ་རེད་ཤག་ཨ་ནི་ད་ལྟ་ས་ཆ་ཚོགས་ས་མཆོད་འབུལ་སྨོན་ལམ་ཚོགས་ས་འདི་ཨ་ནི་བདེ་ཆེན་འོད་གསལ་ཆོས་གླིང་ལ་རེད་ཤག་ཨ་ནི་འདི་གི་གསལ་བསྒྲགས་འདི་ཨ་ནི་ད་ལྟ་ངེད་ཀྱི་ཐད་གཏོང་འགྲོ་ཚར་ནས་རྗེས་ལ་ཨ་ནི་ངོ་དེབ་སྒང་ལ་ལམ་སང་བཞག་གི་ཡིན། རྣམ་པ་ཚང་མས་ཀྱིས་ཨ་ནི་དུས་ཚོད་བཏོན་བྱས་ནས་ཨ་ནི་ཕེབས་རོགས་གནང་ལབ་ནས་འོ་དེ་འདྲ་ཞུ་ཡ། ཨ་ནི་ད་ད་ལྟ་ང་ཚོ་དེ་ཧྥ་རན་སི་ས་གནས་ལ་གཅིག་པུ་མ་རེད། ཨ་ནི་ད་ལྟ་རྡ་རམ་ས་ལ་ལ་གཙུག་ལག་ཁང་ལ་ཆོལ་ཁ་གསུམ་གྱི་ཐོག་ནས་ཨ་ནི་སང་ཉིན་ལོ་མཆོད་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་གི་འདུག་ཨ་ནི་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་ཨ་ནི་མོན་གྷོ་ས་གནས་ལ་ཨ་ནི་འདུག་ཞབས་སོར་འཁོད་བྱས་ནས་ཨ་ནི་ད་དུས་ཡུན་རིང་པོ་ཅིག་བདེ་བར་ངང་བཞུགས་གནས་བཞུགས་ཞག་མཛད་ཡོད་རེད། ཨ་ནི་ད་ཕ་གི་ལ་གི་སང་ཉིན་ཡང་འདིའི་ཆེད་དུ་ཨ་ནི་མཆོད་འབུལ་སྨོན་ལམ་ཨ་ནི་ད་རིང་ནས་བྱས་ནས་གང་ཅིའི་མཛད་རིམ་འགོ་བཙུགས་གནང་འདུག་བ། སོང་ཙང་ཚང་མས་ཀྱིས་ཐུགས་སྣང་གནང་། ཨ་ནི་འདི་ལ་མཉམ་ཞུགས་བྱེད་ཡ་འོ་དེ་འདྲས་ཀྱི་གསལ་བསྒྲགས་འདུག་ད་ཚང་མས་ཀྱིས་གཟིགས་ཡོད་རེད། སོང་ཙང་ད་སང་ཉིན་གྱི་ཉི་མ་དེ་ལ་ཨ་ནི་ཚང་མས་ཀྱིས་མཆོད་འབུལ་སྨོན་ལམ་ལ་ཨ་ནི་མཉམ་ཞུགས་དང་ཨ་ནི་སོ་སོའི་ངོས་ནས་ཨ་ནི་བསྔོ་བ་སྨོན་ལམ་ཨ་ནི་སྐུ་ངོ་དམ་པ་མཆོག་ལ་ཨ་ནི་བཀའ་དྲིན་རྗེས་དྲན་ཚོར་བྱེད་ཆེད་དུ་ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་ཨ་ནི་སྨོན་ལམ་འདོན་རོགས་གྱིས་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ནས་ད་གནད་དོན་གཉིས་པ་དེ་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་གི་མཚན་འདི་ད་ལྟ་ཨ་རིའི་ནང་ལོགས་ལ་ད་མི་ནག་ཉེས་ཅན་ཅིག་རེད་འདུག་བ། འདི་གི་ད་ཁོ་རང་གི་ད་འདི་ནང་ལོགས་ལ་ད་ཕའིལ་ལབ་ཀྱི་རེད་བ། ད་འདི་གི་ཡིག་སྣོད་ནང་ལོགས་ནས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གི་ཐོག་ནས་མཚན་ཅིག་ད་འདི་ནང་ལོགས་ལ་ཨ་ནི་ཐེངས་མ་ཁ་ཤས་ཅིག་ད་གང་ཅི་100་ལྷག་ཅིག་དྲངས་ཡོད་པ་དེ་འདྲས་ཅིག་ད་གནས་ཚུལ་ཅིག་འགྲོ་བསྡད་ཀྱི་འདུག་ད་འདི་ཚོ་ང་རང་ངོས་ནས་བསམ་བློ་བཏང་བ་ཡིན་ན་ད་འདི་ང་རང་སྒེར་གྱི་བསམ་ཚུལ་ཞུ་གི་ཡོད། ད་ང་རང་ངོས་ནས་བསམ་བློ་བཏང་བ་ཡིན་ན་འདི་རྒྱ་ནག་རང་གིས་རྐང་བཙུགས་ནས་ཨ་ནི་འདི་ད་ད་ལྟའི་ཆར་ལ་ཨ་ནི་འདི་བཀྲམ་བཞག་པ་ཅིག་དང་འདི་ད་གང་ཅི་རྒྱ་ནག་གི་རྒྱུག་ཁྱི་རེད་བ། ཡང་མིན་ན་ད་འདི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མིང་ཅིག་ཐོག་ནས་སྐད་ཆ་བཤད་ཡ་དང་ཨ་ནི་ཡི་གེ་ཅིག་བྲིས་པ་ཡིན་ན། ཨ་ནི་འདི་གི་ལྟ་ཡ་མང་དུ་འགྲོ་མཁན་དང་འདི་ཡོང་ཁུངས་མང་དུ་འགྲོ་ཡ་དེ་འདྲས་ཅིག་གི་ད་ཁ་ཤས་ཅིག་རེད་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་མཆོག་གིས་ད་ལྟའི་ཨེབ་སི་ཊེན་གྱི་ཕའིལ་ལབ་ཡ་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་དེ་འདྲས་མང་པོ་ཅིག་འཁོད་འདུག་ལབ་ཡ་འདི། ཨ་ནི་གནས་ཚུལ་གཞན་པ་གང་ཡང་ཅིག་མ་རེད་ཤག་ད་གང་ཅི་འདིའི་ཐོག་ལ་ཨ་ནི་གསལ་བཤད་སུ་སོ་སོ་གིས་ལྟ་བ་ཡིན་ན་འགྲིག་ད་ཡིན་ནའི་གི་འདི་ལྟ་དགོས་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་མི་འདི་ཨ་ནི་མི་ངན་ཅིག་རེད་འདུག་བ། སོང་ཙང་ཨ་ནི་ཁ་ཤས་ཅིག་ཧ་མ་གོ་བ་བྱས། ཨ་ནི་ཁོ་རང་མི་དེ་གི་པར་དེ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་འོ་དེ་འདྲས་ཅིག་གི་སྦྱར་རྒྱུ་དེ་འདྲས་ཡར་མར་བཀྲམ་བསྡད་ཀྱི་འདུག་ཨ། ཡང་ དེ་འདྲ་རྩ་བ་ཉིད་ནས་བཀྲམ་དགོས་འདུག་བསམ་གྱི་མི་འདུག་སྐྱབས་མགོན་རིན་པོ་ཆེ་འདི་གི་ཁོ་རང་གི་ཡིག་སྣོད་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཇལ་ཡོད་མ་རེད། གང་ཡང་ཡོད་མ་རེད། ད་ཡིན་ནའི་ཁོ་རང་གི་ཡིག་སྣོད་ཀྱི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གི་སྐད་ཆ་ཁོ་རང་གི་མི་གཉིས་པ་མཉམ་དུ་སྐད་ཆ་བཤད་རྒྱུ། མི་གཉིས་པ་གསུམ་པ་གིས་ཁོ་རང་ལ་སྐད་ཆ་བཤད་བཞག་རྒྱུ། དེ་འདྲའི་གི་ཐོག་ནས་ཨ་ནི་ད་འདི་འགྲོ་བསྡད་འདུག་ད་ཡིན་ནའི་ད་ལྟ་དུས་ཚོད་འདི་ལ་ག་རེ་བྱེད་ནི་རེད་ལབ་ནས་ང་ཚོས་འོ་དེ་དོགས་པ་ཟ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ལྟའི་ཕྱི་ཟླ་2་པའི་ཚེས་1་ལ་འཛམ་གླིང་གི་ཆེས་སྙན་གྲགས་ཆེ་བའི་གྷི་རེ་མི་ཨ་ཝར་ཌི་ད་གཟེངས་རྟགས་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་རིང་ལ་འདུག་བཞེས་གནང་ཡོད་ར། འཛམ་བུ་གླིང་གི་ད་གང་ཅི་གསར་འགྱུར་དང་འཛམ་བུ་གླིང་གི་མི་སྣ་ཆེ་རིགས་ཆེ་ཚད་ཆ་ཚང་གི་ཧང་སང་དུས་རེད། ད་འཛམ་བུ་གླིང་གི་དབུ་ཁྲིད་དེ་འདྲས་ལ་ད་ད་ལྟའི་གི་ཨ་ནི་གྷི་རེ་མི་ཨ་ཝར་ཌི་ལབ་ཡ་དེ་སྡེ་ཚན་གྱི་ཐོག་ནས་ཨ་ནི་དེ་འདྲས་ཀྱི་གཟེངས་རྟགས་ཐོབ་བཞག་པ་དེ་འདྲས་ཡོད་མ་རེད། སོང་ཙང་སྐྱབས་མགོན་རིན་པོ་ཆེ་ལ་དེ་སྔ་ནས་ད་གཟེངས་རྟགས་སྡེ་ཚན་འདྲ་མི་འདྲ་གི་ཐོག་ནས་ཞི་བདེ་ཡིན་ན་རེད། ད་གང་ཅི་གསེར་གྱི་གཟེངས་རྟགས་ཡིན་ན་རེད། ད་གང་ཅི་འཛམ་བུ་གླིང་སྤྱི་ཡི་བྱམས་སྙིང་རྗེ་དང་འབྲེལ་བའི་གི་ཐོག་ནས་གཟེངས་རྟགས་སྣ་མིན་སྣ་ཚོགས་སྡེ་ཚན་གང་ཅི་མང་དག་ཅིག་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ནི་གཟེངས་རྟགས་ཐོབ་བཞེས་གནང་འབུལ་བཞེས་གནང་ཡོད་རེད་བ། ད་གྷི་རེ་མི་ཨ་ཝར་ཌི་ལབ་ཡ་དེ་ཧ་ལས་པའི་གི་ད་དེ་རོལ་དབྱངས་དང་ཨ་ནི་ད་གང་ཅི་དེ་འདྲས་ཀྱི་སྡེ་ཚན་གྱི་ཐོག་ནས་རེད་བ། སོང་ཙང་ད་དེ་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཧ་ལས་པའི་གི་ཨ་ནི་ད་ངོ་མཚར་ཅན་ཅིག་རེད་བ། དེ་འདྲས་ཀྱི་གཟེངས་རྟགས་གྷི་རེ་མི་ཨ་ཝར་ཌི་དེ་སྐྱབས་མགོན་རིན་པོ་ཆེ་ལ་མཆོག་ལ་འདུག་སེ་འབུལ་བཞེས་གནང་ཡ་དེ་ཨ་ནི་དེ་འདྲས་ཅིག་གི་དུས་ཚོད་སྙན་གྲགས་ཅིག་ལ་ད་གསར་འགྱུར་ཚང་མས་ཀྱི་འདི་ཐོག་ལ་སྐད་ཆ་བཤད་ཡོང་གི་ཡོད་དུས་ཀ་ནི་ད་རྒྱ་ནག་དམར་གཞུང་གི་སེམས་པས་མ་བཟོད། ད་གང་ཅི་ཁོ་ཚོ་ལ་ད་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་འདི་ཡར་རྒྱས་ལ་ཁོ་ཚོ་ལ་འདི་མིག་མཐོང་ཡ་གི་ཁོ་ཚོ་ལ་འདི་ཡོད་མ་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་མཆོག་ལ་གྷི་རེ་མི་གཟེངས་རྟགས་འདི་འབུལ་བཞེས་གནང་ཚར་བའི་རྗེས་ལ་རྒྱལ་ཁབ་སུ་རེད་ཤག་མ་དགའ་མཁན་ཚང་མས་ཀྱི་དགའ་པོའི་ངང་ནས་ནི་གསར་འགྱུར་ནང་ལ་བཤད་ཡ་དང་ཨ་ནི་རྦད་ཆེ་བསྟོད་བྱེད་ཀྱི་འདུག་བ། གང་ལ་ཞུ་ན། གྷི་རེ་མི་གཟེངས་རྟགས་འདི་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྒྲ་དབྱངས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་གི་ཐོག་ནས་ཨ་ནི་འདི་སྒྲ་དབྱངས་ནང་ལ་ཕབ་བྱས་ནས་གནང་བཞག་པ་འདི་གིས་འཛམ་བུ་གླིང་ལ་ཨ་ནི་མཉམ་རུབ་ཀྱི་འདི་དང་ཨ་ནི་བྱམས་སྙིང་རྗེ་ཨ་ནི་ཁོར་ཡུག་སྲུང་སྐྱོབ་ང་ཚོ་ཐེར་འབུམ་བརྒྱད་ཡོད་པ་འདི་མི་ཚང་མས་ཐེར་འབུམ་བདུན་བརྒྱད་ཡོད་པ་འཛམ་བུ་གླིང་ནང་ལོགས་ལ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་བྱམས་སྙིང་རྗེ་གཅིག་ཕན་གཅིག་གྲོགས་ཨ་ནི་ཁོར་ཡུག་དང་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་འདི་འདྲས་ཅིག་གི་ཐོག་ནས་ཨ་ནི་སྒྲ་བཅུག་བྱས་ནས་གང་ཅི་དེ་འདྲས་ཅིག་གི་ད་འདིའི་ཐོག་ལ་ཨ་ནི་གྷི་རེ་མི་ཨ་ཝར་ཌི་རག་རེད་བ། སོང་ཙང་ད་འདི་འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་ད་ལྟའི་གི་དུས་ལ་ད་དམག་འཁྲུག་གི་དུས་གཅིག་གིས་གཅིག་ལ་མ་ཉེས་ཁ་གཡོག་གཅིག་གིས་གཅིག་ལ་བསད་རེས་གཏུབ་རེས་ཨ་ནི་དེ་འདྲས་ཀྱི་ད་གང་ཅི་དྲག་པོའི་གི་དེ་འདྲས་ཀྱི་ཁོར་ཡུག་ཅིག་དཀྱིལ་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཐོས་པ་དང་འཛམ་བུ་གླིང་ཁོ་རང་གཅིག་ཕན་གཅིག་གྲོགས་ཡིན་པ་དང་གཅིག་གིས་གཅིག་ལ་བརྟེན་ནས་བསྡད་དགོས་ཡོད་པ་དང་བྱམས་སྙིང་རྗེ་དང་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཡོད་པ་གང་ཅི་འོ་དེ་ཚོ་གི་དེ་འདྲས་མཐོང་ཡོང་དུས་དེ་འདྲས་ཅིག་ཐོན་ཡོང་གི་ཡོད་དུས་ཀ་ནི། འཛམ་བུ་གླིང་མི་མང་ཚང་མས་དང་རྒྱལ་ཁབ་ཚང་མས་ཀྱིས་འདི་ལ་ཆེ་བསྟོད་བྱེད་ཀྱི་འདུག་ད་སུ་རེད་ལབ་པ་ཡིན་ན་རྒྱ་ནག་གིས་ལམ་སང་འདི་གྷི་རེ་མི་ཨ་ཝར་ཌི་འདི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཕུལ་བ་དང་རྒྱ་ནག་གིས་འདི་ལ་ཨ་ནི་དགག་ལན་གྱི་ཨ་ནི་འདུ་མེད་པའི་ངོས་ལེན་མེད་པའི་གི་ད་སྐད་ཆ་འདི་བཏོན་ཡོད་རེད་བ། ད་ཡིན་ནའི་གི་འདི་ཤུགས་ཆེན་པོ་ཁྱབ་ཡོད་མ་རེད། ག་ཅི་ལབ་ན་ཁོ་རང་མ་གཞི་སུ་རྒྱ་ནག་གཞུང་མ་གཞི་སུ་གང་ཅིག་འདི་ལ་དགག་ལན་གྱི་རྣམ་པ་བཏོན་ཡོད་མ་རེད་བ། ད་ཁོ་ཚོའི་གི་ཐབས་ལམ་འདི་ག་རེ་རེད་ཞུ་བ་ཡིན་ན། ད་འདི་འདྲས་མི་ནག་ཉེས་ཅན་འདི་འདྲས་ཀྱི་ཡིག་སྣོད་དང་མི་ནག་ཉེས་ཅན་དང་ཨ་ནི་འདུ་ཞིག་སྐྱབས་མགོན་རིན་པོ་ཆེ་གི་མཚན་ཡོད་པ་དེ་ཚོ་ཅིག་བསྒྲུགས་ནས་ཡར་བཏོན་ཡོང་ཡ་ཅིག་འདུག་ད་ལྟ་འདི་ཨེབ་སི་ཊིན་ཕའིལ་འདི་བྱུང་ཡ་འདི་ཨ་རི་ལ་ཕྱིན་ད་ཟླ་ཉིན་ལོ་འདི་2025་ལོ་གི་གནས་ཚུལ་རེད་འདུག་འདི་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་གང་ཡང་མི་འདུག་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་ཨ་ནི་མི་སྣ་གལ་ཆེ་ཤོས་ནང་ལ་འཁོད་ཡོད་ར། སོང་ཙང་རྒྱལ་བ་རིན་པོ་ཆེ་མཆོག་གི་མིང་འདི་ཡོད་པ་ཙམ་གྱིས་ཨ་ནི་ད་འདི་ནག་ཉེས་ཅན་གྱི་མི་འདི་མཉམ་དུ་ལ་སྦྱར་ནས་ཨ་ནི་གསར་འགྱུར་བཟོ་ཡ། ཨ་ནི་ང་ཚོའི་མི་དེ་ཚོ་ཡིན་ན་གི་ལམ་སང་འདི་ཨ་ནི་ག་ལོག་རེད། གཅིག་གི་ཕ་ཡང་བསྐྱར་ཕ་བཀྲམ་དགོས་ཡ་མི་འདུག་ཨ། མཚམས་མཚམས་ང་ཚོ་རྒྱ་ནག་དམར་གཞུང་གི་མངོན་འདོད་འདི་གི་ལག་ཆ་ཆགས་འགྲོ་གི་འདུག་ཨ། སོང་ཙང་དེ་འདྲས་ཅིག་མ་གནང་ན་ད་ལྟ་ང་ཚོ་དགའ་ཚོར་སྐྱེ་དགོས་ཡ་ཅིག་རེད་བ། རྒྱལ་བ་རིན་པོ་ཆེ་མཆོག་ལ་གྷི་རེ་མི་གཟེངས་རྟགས་རག་ཡོད་རེད། འདི་གི་ཐོག་ནས་ང་ཚོ་ཚང་མ་དགའ་པོ་སྐྱེ་བྱས་ནས་འདི་གི་ང་ཚོ་རྟེན་འབྲེལ་ཞུས་བྱས་ནས་དགའ་བ་བྱེད་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་འདི་ཚོ་ཨ་ནི་མི་མང་ལ་ཕར་འགྲེལ་བཤད་རྒྱག་ཡ་དང་། སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ལྟའི་གི་ཨ་ཝར་ཌི་གྷི་རེ་མི་ཨ་ཝར་ཌི་རག་དགོས་ཡ་གི་དགོས་པ་རྒྱུ་མཚན་འདིའི་གི་སྒྲ་དབྱངས་འདི་ཚོ་ཕར་བཀྲམ་ཡ་གི་ང་ཚོ་གི་དུས་ཚོད་ར་ང་ཚོ་ཡོད་མ་རེད། ཁ་ཤས་ཅིག་གིས་སྐྱབས་མགོན་རིན་པོ་ཆེ་དང་འདི་མི་ནག་ཉེས་ཅན་གྱི་པར་སྦྱར། དི་པག་ཅོ་པྲ་གི་པར་སྦྱར། དེ་འདྲ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དི་པག་ཅོ་པྲ་གིས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་ནང་པའི་ཆོས་འདི་ཞེ་དྲག་ཤེས་ཀྱི་མི་འདུག་ལབ་ནས་བྲིས་ཡོད་པ་ཡིན་ན་ཧང་སང་དགོས་ཡ་གང་ཡང་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་ནང་པའི་གི་ད་གང་ཅི་དབུ་ཁྲིད་འདི་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཚར་བ་ཆེ་བསྟོད། ད་མི་རེ་ཟུང་ཅིག་གིས་ཨ་ནི་དེ་འདྲས་ཅིག་བྲིས་པ་ལ་ང་ཚོས་གི་འདིའི་འོག་ལ་རྒྱུག་ཕྱིན་ནས་རྒྱ་ནག་གི་ལས་ཀ་འདི་ང་ཚོས་རང་གིས་བྱེད་ཀྱི་འདུག་ཨ། རྒྱ་ནག་གི་དགོས་ཡ་གི་ལག་ཆ་འདི་ང་ཚོས་རང་གིས་བཀྲམ་གྱི་འདུག་ཨ། སོང་ཙང་ང་ཚོའི་ངོས་ནས་གཟབ་གཟབ་བྱས་ནས་ག་རེ་བཀྲམ་དགོས་འདུག་ག་རེ་བཤད་དགོས་འདུག་འོ་དེ་ང་ཚོས་ཧ་གོ་དགོས་རེད། མ་གཞི་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་ ཡག་ཉེས་ཡག་པོ་བྱས་ནས་མ་ལྟ་ནས་གཅིག་མར་བཤད་བཞག་པ་ཡིན་ན། ཨ་ནི་སོ་སོ་ལ་ལྟ་མཁན་མང་པོ་རག་གི་རེད། ད་དབྱིན་ཇི་སྐད་ཤེས་ཀྱི་ཡོད། བོད་སྐད་ཤེས་ཀྱི་ཡོད། ཧིན་དི་སྐད་ཤེས་ཀྱི་ཡོད་བསམ་ནས་ད་ཅིག་བཤད་བཞག་པ་ཡིན་ན། སོ་སོའི་གི་སེམས་པ་ནས་ད་ཀུན་སློང་ད་གཙང་མ་ཡིན་རྒྱུ་རེད། ལྷག་བསམ་ད་རྣམ་དག་ཡིན་རྒྱུ་རེད་དེ། ཨ་ནི་འདི་ག་འདྲས་ཅིག་ལ་འགྲོ་གི་རེད། ད་ལས་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཅིག་ཁྱབ་དགོས་ཡ་མི་འདུག་ཨ། དེ་ཡང་ད་ལྟའི་གི་རྒྱལ་སྤྱིའི་གི་ད་ཁྱབ་ཡོད་ན་གི་དེ་འདྲའི་གསར་འགྱུར་ནང་ལོགས་དང་མི་རེ་ཟུང་གི་ནང་ལོགས་ལ་ཁྱབ་ཡོད་ན་གི་འདི་ཛ་དྲག་པོ་དང་གནད་འགག་ཆེན་པོ་དེ་འདྲ་གང་ཡང་མ་རེད་འདུག་ཨ། རྒྱལ་བ་རིན་པོ་ཆེ་མཆོག་གི་མིང་འཁོད་ཡོད་ན་ཧང་སང་ཡ་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་རྦད་ཁོ་རང་ཆེ་བསྟོད་ཀྱི་མི་སྣ། འཛམ་བུ་གླིང་ན་སྐད་གྲགས་ཆེ་ཤོས་ཅིག་རེད་བ། སོང་ཙང་ཁོང་གི་མཚན་འཁོད་ཡོད་ན་གང་ཡང་མ་རེད་བ། ཡིན་ནའི་འདི་ནང་ལོགས་ལ་ད་ནག་ཉེས་ཕོག་ཡོད་པ་ད་དེ་འདྲ་ཡིན་ན་ཨ་ནི་ད་ང་ཚོས་ཀྱི་ཅིག་གི་འདི་བྱེད་དགོས་རེད་བ། ད་ལྟའི་ཆ་ལ་དེ་འདྲ་གང་ཡང་མ་རེད་འདུག་བ། སོང་ཙང་ང་ཚོས་མཚམས་མཚམས་ལ་ཧང་སང་ཧོན་འཐོར་ནས་རྒྱ་ནག་རང་གི་ལག་ཆ་བྱེད་ཕྱིན་ནས་ཨ་ནི་འདི་ཡང་ཁྱབ་བསྒྲགས་བཏང་མཁན་འདྲ་བོ་བྱེད་ཀྱི་འདུག་ཨ། དེ་ཚོ་རྩ་བ་ཉིད་ནས་དགོས་ཡ་མ་རེད། ད་ལྟ་ང་ཚོའི་དུས་ཚོད་འདི་དགའ་འོས་པ་དགའ་ཞིང་སྤྲོ་ཞིང་ཕྱོགས་བཞི་མཚམས་བརྒྱད་ནས་གང་བྱས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ག་འདྲས་ཅིག་ཆེ་བསྟོད་བྱེད་ཀྱི་འདུག་ག་འདྲས་ཅིག་གིས་ཁོ་ཚོས་ཀྱི་ཧང་སང་ནས་གང་བྱས་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་གཟེངས་བསྟོད་རག་འདུག་ང་ཚོ་འོ་འདི་དགའ་དགའ་སྤྲོ་སྤྲོ་གནང་དགོས་རེད་བ། ཨ་ནི་ད་ལྟ་ང་ཚོའི་གི་ད་བོད་སྤྱི་ཡི་རྩ་དོན་ཆེད་དུ་ཧ་ལས་པའི་གི་ཡག་པོ་འགྲོ་བསྡད་འདུག་ཨ་རི་གི་ད་ཌོ་ནལ་ཊམ་གི་ཨ་ནི་ད་23་མི་ལི་ཡོན་གི་རོགས་ཚོགས་དེ་ཡར་སླར་གསོ་ཐུབ། ཨ་ནི་VOA་དང་RFA་སྒོ་ཕྱེ། ཨ་ནི་བོད་དོན་འབྲེལ་མཐུད་ཀྱི་ལས་བྱེད་བསྐོ་བཞག་གནང་། ང་ཚོ་དེ་ཚོ་དགའ་འོས་པ་དེ་ཚོ་ཡ་འཆར་དགོས་རེད། མ་གཞི་རྒྱ་ནག་གི་ལག་ཆ་ཆགས་ཕྱིན་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་མི་ངན་འདི་མཉམ་དུ་སྦྱར། འདི་པག་ཅོབ་ར་གི་སྐད་ཆ་འགྲོ་བཞིན་དེ་ཚོ་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། དེ་ཚོ་གནས་ཚུལ་ཆུང་ཆུང་ཅིག་རེད་ཤག་ད་འདི་ལ་དཔག་པའི་གི་ཡང་སོ་སོའི་གི་མཐོང་གི་ཡོད་ན་ཨ་ནི་འདི་ལ་ང་ཚོས་གི་གསལ་བཤད་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ལན་འདེབས་འདི་ཚོ་འོས་ཤིང་འཚམས་པ་གི་ལན་འདེབས་རྒྱབ་དགོས་ཡ་རེད། མ་གཞི་འདི་ཚོ་ཡང་པར་འདི་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་འདི་མི་ངན་གི་པར་བྱས་འདི་པག་ཅོག་ར་པར་བྱས་ང་ཚོས་གི་འདི་རྒྱ་ནག་དམར་གཞུང་གི་ལས་ཀ་འདི་ང་ཚོས་བྱེད་དགོས་ཡ་ཡོད་མ་རེད། སོང་ཙང་འོ་དེ་འདྲ་བྱས་ནས་མི་མང་ལ་འོ་འདི་ཞུ་ཡ་ཡིན། མཚམས་མཚམས་ལ་ང་ཚོའི་གི་དངོས་གནས་དྲང་གནས་གི་གནས་ཚུལ་འདི་ཚོ་ཆེན་པོ་ཡིན་ན། ད་ག་ལབ་དགོས་རེད། འདི་ཆུང་ཆུང་ཅིག་ལ་ང་ཚོས་ཀྱི་ཆེན་པོ་བཟོས་བཞག་འདུག་འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་མི་འདུག་ད་ལྟ་ང་ཚོ་འདི་ཚོ་རྩ་བ་ཉིད་ནས་དགོས་མི་འདུག་སོང་ཙང་རྣམ་པ་ཚོ་གིས་འདི་ཐོག་ལ་ཨ་ནི་ཡར་མར་བཀྲམ་བསྡད་ན། ང་རང་ངོས་ནས་ཡིན་ན་འདི་ཏག་ཏག་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་གང་ཡང་ཅིག་འདི་ཡོད་མ་རེད། ཨེ་ལི་གེ་ཤན་དང་དེ་འདྲ་གང་ཡང་ཡོད་མ་རེད། མིང་བཏོན་ཤག་འདི་རྒྱལ་ཁབ་གཞན་པ་གི་མི་སྣ་གལ་ཆེན་པོ་དེ་འདྲ་ཡང་སྐྱོ་འདི་ནང་ལོགས་ལ་མིང་ཡོད་རེད། སོང་ཙང་འདི་གང་ཡང་ཧང་སང་ཡ་མི་འདུག་འོ་དེ་འདྲ་ཅིག་ད་ད་རིང་མ་ཞུས་ན་ཡང་། ཁ་ཤས་ཅིག་གིས་འདི་ག་ལབ་དགོས་རེད། ཡང་བསྐྱར་ཞེ་པོ་ཅིག་ཁྱབ་བསྒྲགས་བྱེད་དོ། དེ་ཚོ་མཚམས་མཚམས་ལ་དེ་འདྲས་ཅིག་ཁྱབ་བསྒྲགས་བྱེད་དགོས་ཙང་ཡིན་འདུག་ཞེ་པོ་ཅིག་ཁྱབ་བསྒྲགས་བྱེད་དགོས་དེ་དབྱིན་ཇི་མཁས་པ་དང་ད་ཧིན་དི་མཁས་པ་དང་དེ་འདྲས་ཡོད་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དགུང་ལོ་90་ལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་ག་རེ་ག་རེ་གནང་འདུག་ད་ལྟ་ཡིན་ན་གི་སྐྱབས་མགོན་རིན་པོ་ཆེ་ག་རེ་གནང་ཡས་འདུག་སྐྱབས་མགོན་རིན་པོ་ཆེ་གི་ཁ་སང་གི་ཕྱག་དེབ་བཏོན་གནང་ཡོད་རེད་བ། འོ་དེ་ཚོ་ཕར་ཀློག་གནང་། དབུ་མའི་ལམ་དེ་ཚོ་འགྲེལ་བཤད་སྐྱོན་གནང་། ག་ལེ་ག་ལེ་རྒྱ་མི་གཅིག་གི་ཨམ་ཅོག་རྒྱ་མི་གཉིས་ཀྱི་ཨམ་ཅོག་རྒྱ་མི་གསུམ་གྱི་ཨམ་ཅོག་རྒྱ་མི་ཚང་མའི་གི་ཨམ་ཅོག་ནང་འཛུལ་ན་དབུ་མའི་ལམ་ལབ་མཁན་དེ་ཧ་ལས་པ་རེད་འདུག་ད། ང་ཚོ་ཚང་མའི་གི་དཀའ་ངལ་སེལ་ཡ་རེད་འདུག་ད་ཟེར་ལབ་ནས། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་སྐད་ཆ་བཤད་ཕྱིན་ནས་ཨ་ནི་དུག་ལོག་ཡག་པོ་ཡག་པོ་དེ་འདྲ་གོན་ཕྱིན་ནས་ཨ་ནི་དབྱིན་ཇི་སྐད་རྒྱབ་ཀྱི་ཡོད་ན་རེད། ཧིན་དི་སྐད་རྒྱབ་ཀྱི་ཡོད་ན་རེད། ཨ་ནི་དེ་འདྲ་བཤད་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད་བ། མི་ངན་དེ་འདྲས་ཁ་ཤས་ཅིག་ཁ་ཅིག་སྐད་ཆ་དང་པར་དང་དེ་ཚོ་ཡར་མར་སྦྱར་བྱས་ནས་བཀྲམ་བསྡད་པ་ཡིན་ན་ང་རང་རང་རྒྱ་ནག་དམར་གཞུང་ལ་དགོས་ཡ་འདི་ང་ཚོ་ཡི་ལས་ཀ་བྱེད་ཀྱི་འདུག་བ། སོང་ཙང་འོ་དེ་ཚོ་མ་གནང་ན་ཨ་ནི་ཡག་པོ་འདྲ་བོ་བྱུང་། འདི་ང་རང་རང་སྒེར་གྱི་བསམ་ཚུལ་ཡིན་ད། འོ་དེ་འདྲས་ཡིན། ཁོ་རང་ད་ལྟའི་གི་འདི་སྐད་ཆ་འདི་ཊོ་པིག་འདི་ཐོག་ལ་སྐྱབས་མགོན་རིན་པོ་ཆེ་འདི་མི་སྣ་དེ་འདྲས་མི་དེ་འདྲས་ནག་ཉེས་ཅན་དང་འབྲེལ་བ་ཡོད་པ་དང་འདི་ནང་ལ་ནག་ཉེས་ཕོག་པ་དེ་འདྲ་རྩ་བ་ཉིད་ནས་མི་འདུག་སོང་ཙང་ཐུགས་དོགས་རྩ་བ་ནས་གནང་དགོས་མ་རེད། ང་ཚོ་དགའ་ཞིང་སྤྲོ་ཞིང་ངང་ནས་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་རྒྱས་ཡར་ངོའི་ཟླ་ལྟར་རྒྱས་ཤིང་འགྲོ་གི་ཡོད་རེད་བ། འདི་ལ་ང་ཚོས་ཀྱི་དགའ་བ་སྒོམ། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡོང་ཡའི་སྨོན་ལམ་བརྒྱབ། ང་ཚོས་ད་ལྟ་དགའ་དགའ་སྤྲོ་སྤྲོ་བཏང་ཡ་གི་དུས་ཚོད་རེད་འདུག་ཨ་ཝར་དེ་འདྲས་གཟེངས་རྟགས་དེ་འདྲས་ཆེན་པོ་རག་ནི་འོ་དེ་འདྲས་རེད། སོང་ཙང་ད་ད་རིང་ང་འདིའི་ཆེད་དུ་སླེབས་པ་ཡིན། ཨ་ནི་ད་ང་ཚོ་སང་ཉིན་གྱི་མཆོད་འབུལ་སྨོན་ལམ་གྱི་ད་ཅི་སྔོན་ལ་གསལ་བསྒྲགས་འདི་ད་ལྟ་དེ་ཧྥ་རན་སི་ལ་པེ་རིས་ལ་འདི་མཆོད་འབུལ་སྨོན་ལམ་ཚོགས་ཀྱི་འདུག་སྐུ་ངོ་རྒྱ་ལོ་དོན་གྲུབ་ཆེད་དུ། སོང་ཙང་ཚང་མས་གང་མང་མང་མཉམ་ཞུགས་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཡིན། སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་རྩ་བའི་བླ་མ་ཡིན། ཨ་ནི་མཇལ་ཁ་ཞུས་ཨ་འདྲས་བྱས་ན་ད་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ང་ཚོས་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ཨ་ནི་འདི་དངོས་གནས་དྲང་གནས་ཁ་ནས་བཤད་པ་དང་ཨ་ནི་ལག་ལེན་བསྟར་བ་གཉིས་ཀ་མཚོན་གྱི་རེད་བ། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་འདིའི་ཐོག་ལ་ཐུགས་སྣང་གནང་རོགས་གནང་། ཨ་ནི་ད་ད་ལྟ་གི་འོས་བསྡུ་དང་དེ་གི་འབྲེལ་བའི་ཐོག་ནས་ཨ་ནི་ཁོ་རིམ་བཞིན་ད་ཁོ་བང་རིམ་བྱས་ནས་ཡོང་གི་རེད་བ། འདིའི་ཐོག་ལ་ད་རིང་གང་ཡང་ཞུ་ཡ་མེད། ཨ་ནི་རྗེས་མ་ཨ་ནི་འདིའི་ཐོག་ལ་ཞིབ་ཕྲ་བྱས་ནས་བཅར་ཆོག་ཞུ་ཡ་ཡིན། ཚང་མས་ཐུགས་སྣང་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། འོ་འདི་ཅིག་ཞུ་ག་བཅར་བ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན།